བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་དང་བཅས་ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་7དང་། ཕྱི་ལོ་2016ལོའི་ཟླ་བ་12པའི་ཚེས་པ་6གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཆེད་བཅར་ཐོག་སྦ་ར་སིལ་ནང་ཡོ་རོབ་མཐུན་ཚོགས་དང་གྲོས་ཚོགས་སུ་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་བཞིན་པའི་སྐོར་དང་། བོད་པའི་སྤྱི་ཚོགས་ནང་ཊི་བི་སྔོན་འགོག་ལས་འཆར་ཆེད་བཞུགས་སྒར་དུ་ཆེད་ཕེབས་གནང་བའི་ཨ་རིའི་སྨན་པ་གསུམ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་མཇལ་འཕྲད་ཞུ་བའི་སྐོར། ཐའེ་ཝན་སློབ་ཆེན་ནང་བོད་དོན་སྐོར་ལ་ངོ་སྤྲོད་གནང་བའི་སྐོར་དང་། ད་ག་ནང་བཞིན་དུས་འཁོར་དབང་ཆེན་སྐོར་ལ་ངོ་སྤྲོད་ཞུ་རྒྱུ་བཅས་ཡོད་པས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ཉེ་ལམ་ནས་ཡོ་རོབ་ཀྱི་ཡུལ་གྲུ་སྦེལ་ཇམ་གྱི་རྒྱལ་ས་སྦ་ར་སིལ་ནང་ཡོ་རོབ་མཐུན་ཚོགས་དང་། ཡོ་རོབ་གྲོས་ཚོགས། སྦེལ་ཇམ་གཞུང་། གྲོས་ཚོགས་འཐུས་མི་བཅས་ལ་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་བཞིན་ཡོད་པ་ལྟར། ད་ལྟ་ས་གནས་སུ་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས་ཆེད་བཅར་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྦ་ར་སིལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་ལས་འགུལ་མུ་མཐུད་སྤེལ་བཞིན་པ་རེད། སྦ་ར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱི་སྣེ་ཁྲིད་འོག་དོན་ཁང་གི་འབྲེལ་ཡོད་ལས་བྱེད་རིག་འཛིན་ཆོས་སྒྲོན་ལགས་དང་། དེ་བཞིན་རྡ་རམ་ས་ལ་ནས་ཆེད་ཕེབས་གནང་བའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དམ་པ་དེའི་ཚ་མོ་ཉི་མ་ལྷ་མོ་ལགས་དང་། ཕྱག་རོགས་ཕྱི་དྲིལ་ལས་བྱེད་བསྟན་འཛིན་བསོད་ནམས་ལགས་བཅས་ཀྱིས། འགྲོ་བ་མིའི་ཐོབ་ཐང་གི་ལས་དོན་ཚོགས་པའི་ཚོགས་གཙོ་དང་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་ཚོགས་པའི་ཚོགས་གཙོ་སོ་སོར་མཇལ་འཕྲད་ཞུས་ཏེ། བོད་ནང་གི་གནས་སྟངས་སྤྱི་དང་ལྷག་པར་དུ། གསེར་རྟ་བླ་རུང་ཆོས་སྒར་གྱི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་ཞུས་པར། ཁོང་རྣམ་པས་བོད་ཀྱི་གནད་དོན་ལ་བློ་འཚབ་ཤུགས་ཆེ་བཏོན་པ་མ་ཟད། བོད་རྒྱ་འབྲེལ་མོལ་མཚམས་ཆད་པ་དེར་བློ་འཚབ་ཧ་ཅང་ཡོད་པ་གསུངས་འདུག་སྐབས་དེར་ཉི་མ་ལྷ་མོ་ལགས་ཀྱིས་རིན་པོ་ཆེའི་གནད་དོན་སྐོར་ལ་ངོ་སྤྲོད་ཞིབ་ཕྲ་ཞུས་པ་དང་ཆབས་ཅིག་རྒྱ་ནག་གཞུང་གི་བཙོན་ཁང་ནང་དོགས་གཞིའི་གནས་སྟངས་འོག་དགོངས་པ་རྫོགས་པའི་རིན་པོ་ཆེའི་གནད་དོན་སྐོར་ལ་ཞིབ་འཇུག་མཐིལ་ཕྱིན་པ་ཞིག་གནང་རོགས་ཞེས་ཞུས་འདུག་བོད་དོན་ཞུ་གཏུག་པ་ཁོང་རྣམ་པས་སྦེལ་ཇམ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ཀྱང་མཇལ་འཕྲད་ཞུས་པའི་སྐབས་སུ། གྲོས་ཚོགས་འཐུས་མི་རྣམ་པས་གྲོས་ཚོགས་སུ་བོད་དོན་སྐོར་ལ་གླེང་རྒྱུའི་ཁས་ལེན་གནང་བ་མ་ཟད། བོད་དོན་གྲོས་ཆོད་ཀྱང་བཞག་ཐབས་གནང་རྒྱུ་ཡིན་སྐོར་གསུངས་འདུག་ཡང་བོད་དོན་ཞུ་སྐུལ་བ་ཁོང་རྣམ་པ་ཚེས་པ་3ཉིན་སྦེལ་ཇམ་བོད་རིགས་ཚོགས་པས་ཁུལ་དེའི་ཨེན་ཝརབ་ས་གནས་སུ་གོང་ས་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་ལམ་ཞུས་ནས། ལོ་27འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་མཛད་སྒོའི་ཐོག་ལ་ཡང་གདན་ཞུ་ལྟར་ཕེབས་བཞུགས་གནང་འདུག་ཁ་སང་གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་ལྷན། བཞུགས་སྒར་ཁུལ་གྱི་བོད་པའི་སྤྱི་ཚོགས་དང་འབྲེལ་བའི་ཊི་བི་སྔོན་འགོག་གི་ལས་འཆར་ཆེད་ཨ་རི་ནས་ཕེབས་གནང་བའི་སྨན་པ་རི་ཆར་ཇེ་སན་ལགས་དང་། སྨན་པ་ཛོར་བ་པེ་སི་ཊར་ལགས། དེ་བཞིན་སྨན་པ་དཀོན་མཆོག་རྡོ་རྗེ་ལགས་བཅས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་ཏེ། དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་མཇལ་འཕྲད་ཞུས་འདུག་སྐབས་དེར་བོད་མི་སྤྱི་ཡོངས་ཀྱི་འཕྲོད་བསྟེན་སོགས་ཀྱི་བརྗོད་གཞི་ཐོག་ལ་ཕན་ཚུན་བཀའ་བསྡུར་གནང་བ་དང་། ལྷག་པར་དུ་སྨན་པ་ཇེ་སན་དང་པེ་སི་ཊར་རྣམ་གཉིས་ནས། ཊི་བི་ནད་གཞི་སྔོན་འགོག་ཐོག་ལ་སྤྱི་འཐུས་ལྷན་ཚོགས་ནས་རྒྱབ་སྐྱོར་གནང་སྐྱོང་ཡོང་བ་དང་། བཙན་བྱོལ་སྤྱི་ཚོགས་དང་ལྷག་པར་དུ་སློབ་གྲྭ་ཁག་ཏུ་ཊི་བི་སྔོན་འགོག་གི་ལས་འཆར་སྒྲིག་རྒྱུའི་སྐོར་ལ་བཀའ་བསྡུར་བཅས་གནང་ཡོད་པ་རེད། སྨན་པ་ཁོང་གཉིས་ནི་འདས་པའི་ལོ་ངོ་10ལྷག་ནས་ཊི་བི་སྔོན་འགོག་གི་ཐོག་ལ་ཕྱག་ལས་གནང་མྱོང་མཁན་ཡང་རེད་འདུག་མཇུག་ཏུ་དཔལ་ལྡན་ཚོགས་གཙོ་མཆོག་ནས་ཁོང་རྣམ་གཉིས་ལ་བོད་མིའི་སྤྱི་ཚོགས་ནང་ཊི་བི་སྔོན་འགོག་གི་ཐོག་ལ་སེམས་ཁུར་དང་ཕྱག་ལས་གནང་བར་ཐུགས་རྗེ་ཆེ་ཞུས་གནང་སྟེ། སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་རྟགས་ཀྱང་ཕུལ་ཡོད་པ་རེད། ཡང་ཁ་སང་ཚེས་པ་5ཉིན་ཐའེ་ཝན་ཐའེ་ཀྲུང་གྲོང་ཁྱེར་དུ་ཆགས་པའི་ཏུང་ཧའེ་གཙུག་ལག་སློབ་གྲྭ་ཆེན་མོའི་སྤྱི་ཚོགས་ཚན་པ་ནས་གདན་ཞུ་གནང་དོན་བཞིན། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ནས་བཙན་བྱོལ་བོད་མི་དང་འགྲོ་བ་མིའི་ཐོབ་ཐང་ཞེས་པའི་བརྗོད་གཞི་ཐོག་ལ་བརྙན་པར་བརྒྱུད་ནས་བོད་ཀྱི་ལོ་རྒྱུས་སྙིང་བསྡུས་དང་། རྒྱ་ནག་གིས་བོད་དུ་ལག་བསྟར་བྱས་པའི་སྲིད་བྱུས་དང་བོད་མིའི་སྡུག་བསྔལ་དང་། བཙན་བྱོལ་བོད་མིའི་འབད་བརྩོན་དང་གྲུབ་འབྲས་སོགས་ངོ་སྤྲོད་གནང་འདུག་པ་དང་། དེ་འབྲེལ་སློབ་ཕྲུག་ཚོས་དྲི་བ་མང་པོ་བཏོན་པར་ལན་འདེབས་དང་གསལ་བཤད་ཁ་གསལ་གནང་བར། སློབ་ཕྲུག་ཚོ་འདོད་བློ་ཁེངས་པོ་བྱུང་བ་དང་། གཏམ་བཤད་ཚར་བའི་རྗེས་སུ་ཡང་སློབ་ཕྲུག་ཚོས་ད་དུང་དྲི་བ་མང་པོ་ཞིག་བཏང་བ་དང་། དེ་ཁོངས་ནས་རྒྱ་ནག་ནས་སློབ་སྦྱོང་བྱེད་པར་འབྱོར་བའི་སློབ་ཕྲུག་ཁག་ཅིག་གིས་བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཐུབ་ས་མ་རེད་ཀྱང་། དབུ་མའི་ལམ་ནི་བོད་རྒྱ་མི་རིགས་གཉིས་ལ་ཕན་པ་ཞིག་ཡིན་པས་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཚུལ་སོགས་བརྗོད་ཡོད་པ་རེད་འདུག་ལས་རིམ་དེའི་ནང་སློབ་ཕྲུག་150བརྒལ་བ་མཉམ་ཞུགས་གནང་བ་དང་། དེ་དག་གི་ཁོངས་ནས་རྒྱ་ནག་སྐམ་ས་ནས་ཡིན་པའི་སློབ་ཕྲུག་མང་དག་ཞིག་ཀྱང་ཡོད་པ་རེད་འདུག་སྤྱིར་ཏུང་ཧུའུ་གཙུག་ལག་སློབ་གྲྭ་ཆེན་མོའི་སྤྱི་ཚོགས་ཚན་པ་ནས་བོད་དོན་ངོ་སྤྲོད་ཀྱི་སློབ་ཚན་ཁོངས་སུ། ལོ་རེར་ཉུང་མཐར་ཐའེ་ཝན་དོན་གཅོད་ལས་ཁུངས་ཀྱི་ལས་བྱེད་ཐེངས་རེ་གདན་ཞུ་གནང་གི་ཡོད་པ་རེད། ལས་རིམ་དེའི་ཐོག་རྒྱ་ནག་གི་སློབ་ཕྲུག་ཚོ་ཡང་མཉམ་ཞུགས་དང་ཟུར་ཉན་ལ་ཡོང་གི་ཡོད་པ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་རྒྱུའི་དུས་ཚོད་ཐུག་ལ་ཉེ་བའི་སྐབས་འདིར། མང་ཚོགས་སྤྱི་དང་ལྷག་པར་དུ་ཆོས་ཞུ་བ་རྣམས་ལ་དུས་ཀྱི་འཁོར་ལོ་དང་འབྲེལ་བའི་ངོ་སྤྲོད་ཞུ་ཆེད་དུ། འདི་ནས་རྒྱུད་སྟོད་མཁན་པོ་བྱ་དོ་རིན་པོ་ཆེ་མཆོག་ལ་བཅར་འདྲི་ཞུས་པའི་ལེ་ཚན་དེ་གཟིགས་འབུལ་ཞུ་གི་ཡིན། ལས་རིམ་འདིའི་ནང་དུ་རིན་པོ་ཆེ་ནས་ཉིན་གྲངས་10ལྷག་གི་རིང་གི་དུས་འཁོར་དབང་ཆེན་གྱི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ངོ་སྤྲོད་དང་། དུས་འཁོར་དབང་ཆེན་ཡང་ནས་ཡང་དུ་ཞུ་དགོས་པའི་ཕན་ཡོན། དེ་བཞིན་དུས་དབང་ཞུས་ཚར་བའི་རྗེས་སུ་སློབ་མས་ཁས་ལེན་དང་ཉམས་ལེན་ཞུ་དགོས་པ་ཁག་བཅས་ངོ་སྤྲོད་གནང་གི་རེད། ད་སྐྱབས་མགོན་ཐམས་ཅད་མཁྱེན་པས་ད་སྔོན་ལ་ཡ་ས་ཆོག་ཟེར་ནས་ཉི་མ་གསུམ་ཚུགས་གནང་གི་རེད་པ། ས་ཡི་ཆོ་ག་གྲ་སྒྲིག་ད་དུས་འཁོར་དབང་ཆེན་གྱི་ས་གཞི་བྱིན་གྱིས་བརླབས་པ་ནས་བཟུང་བྱས་ས་གཞི་དེ་ལ་ཡ་ཨ་ནི་ཅིག་བགེགས་ཀྱི་གནོད་པ་མི་ཚུགས་པའི་ཆེད་དུ་ཨ་ནི་ཕུར་གདབ་བྱེད་ཡ། ཨ་ནི་དཀྱིལ་འཁོར་གྱི་གནས་གང་དུ་བྲི་བར་བྱ་བའི་ཆེད་དུ་ཨ་ནི་དེ་ལ་ཡ་ཐིག་སྐྱོན་ཡ། དེ་ནས་ས་གཞི་དེ་ལ་ཡ་ཅིག་ད་བགེགས་ཀྱི་མཚན་མ་ཞི་ཡ་དོན་དག་ལ་ས་ཡི་གར་བྱེད་ཡ། ས་གར་ཆོས་གར་འོ་ས་ཡི་གར་གནང་ཡ། འོ་དེ་ཚོའི་རིམ་པ་བྱས་ནས་ཨ་ནི་སྔོན་དུ་བཏང་བའི་སྒོ་ནས་དཀྱིལ་འཁོར་འབྲི་བཞེངས་ཀྱི་རིམ་པ་དེ་གི་དེ་ཚང་མ་ཉི་མ་གསུམ་གྱི་ནང་ལ་ཡ་དེ་སྔོན་འགྲོའི་དེ་གི་དེ་གནང་གི་རེད་པ། ད་དེ་ནས་སྔོན་འགྲོའི་ས་ཆོག་དེ་གི་དེ་གནང་ནས་གཞི་ནས་དཀྱིལ་འཁོར་འབྲི་བཞེངས་དེ་ལ་ཉི་མ་གསུམ་བཞི་ཅིག་འགོར་གནང་གི་ཡོད་པ། འོ་དེའི་རིང་དེ་ལ་ཡ་མང་ཚོགས་ལ་ཡ་ཨ་ནི་སྔོན་འགྲོའི་ཐུན་མོང་ལམ་སྦྱང་གི་གསུང་ཆོས་དེ་ནམ་རྒྱུན་ཆ་ཅན་གནང་གི་ཡོད་རེད། དེ་ད་ལོ་ད་ག་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་དེ་ནས་དཀྱིལ་འཁོར་ལ་ཡ་ད་ལྟ་འདི་མཆོད་པའི་ཆོས་གར་ཨ་ནི་མཆོད་པ་གནང་ཡ། ཨ་ནི་དེའི་སང་ཉིན་ནས་སྟ་གོན་གནང་ཡ། ཨ་ནི་དབང་དངོས་གཞི་དེ་ཉི་མ་གསུམ་ཡིན་ན་བཞི་ཡིན་ན་གཅིག་གནང་ཡ། ཨ་ནི་མཇུག་ཏུ་དགེ་བ་ཨ་ནི་ཚེ་དབང་གནང་ཡ་དང་བརྟན་བཞུགས་ཕུལ་ཡ། འོ་དེ་འདྲ་དེ་འདྲ་ཅིག་གི་མཛད་རིམ་ནམ་རྒྱུན་ཆ་ཅན་འགྲོ་སྟངས་དེ་འདྲ་ཅིག་རེད་བསམ་གི། ད་སྤྱིར་བཏང་དེ་དཀྱིལ་འཁོར་དུ་ཞུགས་པ་དང་ཞུགས་ནས་དབང་བསྐུར་བ་ཟེར་ནས་བསྡད་ས་དེ་ས་ཆ་གཅིག་ལ་བསྡད་བསྡད་ཡོད་རེད། ད་སོ་སོ་སོ་གྲལ་མཚམས་ག་བ་ཡིན་ད་ག་རང་བསྡད་བསྡད་ཡོད་རེད། ཡིན་ན་ཡང་དཀྱིལ་འཁོར་དུ་ཞུགས་དང་ཞུགས་ནས་དབང་བསྐུར་བ་ཟེར་ཡ་གི་སྡེ་ཚན་གཉིས་དེ་ད་སོ་སོ་སྒོམ་དགོས་རེད་པ། ད་ཡིན་ན་བླ་མས་ངོ་སྤྲོད་གནང་བྱས་ད་ཞུགས་པའི་རིམ་པ་ཡིན་ད་ཟེར་བྱས་ཨ་ནི་ཨ་ལས་སྔོན་ལ་ཅིག་མི་དང་མ་སོང་དང་ཅིག་དབང་ཚད་ལྡན་པའི་ལས་ཁུངས་གཅིག་གི་ནང་ལ་ཡ་སླེབས་པ་ལ་ཐོག་མར་རྒྱུགས་སྤྲོད་རིམ་པ་བཞིན་དུ་བཏང་ནས་ཨ་ནི་ལས་ཁུངས་དེ་གི་སྒོམ་གྲྭ་དེ་ལ་ཡ་སླེབས་ཐུབ་པ་ཅིག་དགོས་རེད་པ། ཨ་ནི་རྒྱུགས་སྤྲོད་དེ་གི་དེ་ཚང་མ་ལོ་རྦད་དེ་ཁུངས་འཁྱོལ་བྱས་རྒྱུགས་གང་ག་འཕྲོད་རྦད་དེ་བརྒྱ་ཆ་ལོངས་ན་ཨ་ནི་ཁང་པ་དེའི་ནང་ལ་འཛུལ། ལས་ཁུངས་དེའི་ནང་འཛུལ་བ་ཙམ་དུ་མ་ཟད་དེའི་ནང་གི་དྲུང་ཡིག་གི་དབང་ཆ་རག་གི་ཡོད་ནའི་རེད། ཨ་ནི་ཚོགས་གཙོ་གི་དབང་ཆ་རག་གི་ཡོད་ནའི་རེད། གཅིག་ཨ་ནི་ལས་ཁུངས་དེ་གི་དབང་ཚད་གཅིག་ཡོང་གི་རེད་པ། དཔེ་དེ་ནང་བཞིན་བྱས་ནས་དཀྱིལ་འཁོར་དུ་ཞུགས་པ་ཟེར་ཡ་དེ་ལ་ཐོག་མར་དངོས་གནས་དྲང་གནས་བླ་མ་ལ་ཡ་དབང་གནང་རོགས་གནང་ཞེས་གསོལ་བ་བཏབ་ཡ། དེ་ནས་མཎྜལ་ཕུལ་ཡ། ལུས་ལོངས་སྤྱོད་དུས་གསུམ་གྱི་དགེ་ཚོགས་དང་བཅས་པ་ལྟོས་པ་མེད་པ་ཨ་ནི་རིན་ཆེན་མཎྜལ་བཟང་པོ་ཕུལ་ཏེ་ཡ་ཕུལ་ཡ། ཡིན་རྒྱུ་སོ་སོའི་དུས་གསུམ་དགེ་ཚོགས་དེ་རེད་པ། དེ་ནས་གསོལ་བ་བཏབ་པ་ཙམ་དུ་མ་ཟད་པའི་གསོལ་བ་བཏབ་པ་དང་རྗེས་སུ་མཐུན་པའི་སྒོ་ནས་ཅིག་སོ་སོ་ཐར་པའི་སྡོམ་པའི་མ་མཐའ་དགེ་བསྙེན་གྱི་སྡོམ་པ་ནས་བཟུང་བ་ཅིག་གིས་འདུལ་བ་ནས་གཞི་བཞག་བྱས་ནས་ཨ་ནི་དགེ་བསྙེན་གྱི་སྡོམ་པ་ནས་བཟུང་བ་ཅིག་གིས་བླངས་བྱས། དེ་ནས་དེའི་རྟགས་ལ་བྱང་ཆུབ་སེམས་དཔའི་སྡོམ་པ་བླངས། དེའི་རྟགས་ལ་ཨ་ནི་སྔགས་ཀྱི་སྡོམ་པ་དེ་ཚོ་བླངས། དེ་ཙམ་དུ་མ་ཟད་པའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་དེ་ཚོ་ཟླ་བ་དང་རྡོ་རྗེའི་རྣམ་པར་འདུག་སེ་བསྒོམ། གཞི་རྟེན་དེ་ཚོ་དཔེ་དེ་གྲ་སྒྲིག་ཕུན་སུམ་ཚོགས་པ་བྱས། དེ་འདྲའི་གཅིག་གིས་གྲ་སྒྲིག་ཕུན་སུམ་ཚོགས་པ་བྱས་ནས་ཨ་ནི་གཞི་ནས་ཨ་ནི་དཀྱིལ་འཁོར་ནང་ལ་ཡ་ད་ཞུགས་ཐུབ་ཡ་གཅིག་ཡོང་གི་རེད་བ། ད་ཡིན་རྒྱུ་དེ་བདེན་སྟོབས་བརྗོད་པའི་སྒོ་ནས་ཡང་དག་པའི་དཀྱིལ་འཁོར་འདི་གསུངས། འོ་དེ་འདྲ་གཅིག་ཡར་ཞུགས་ཀྱི་ཡོད་རེད། དཀྱིལ་འཁོར་ནང་ལ་ཡར་ཞུགས། དཀྱིལ་འཁོར་ནང་ལ་ཞུགས་པ་ཙམ་དུ་མ་ཟད་པའི་དཀྱིལ་འཁོར་ལ་ཨ་ནི་གཙོ་བོ་ལ་ཡ་མེ་ཏོག་དེ་ཚོ་ཕུལ། དབུ་ལ་མེ་ཏོག་ཕུལ། འོ་དེ་འདྲས་ཅིག་ཞུགས་པའི་རིམ་པ་དེ་གི་དེ་རེད། ད་དེ་ནས་ཞུགས་ཚར་ནས་ད་ཞུགས་པ་གཅིག་པོ་འགྲིག་གི་མ་རེད། ད་ལས་ཁུངས་དེ་ནང་ལ་ཡ་རྒྱུགས་བརྒྱ་ཆ་འཕྲོད་བྱས་ལས་ཁུངས་དེ་ནང་ཡ་འཛུལ་ནས་ད་ལས་འགན་ཞིག་ལེན་དགོས་རེད་བ། ད་དྲུང་ཡིག་ལས་འགན་ཡིན་ན་རེད། ཚོགས་གཙོའི་ལས་འགན་ཡིན་ན་རེད། ལས་ཁུར་ཅིག་བྱ་དགོས་རེད་བ། དཔེ་དེ་ནང་བཞིན་བྱས་ཏེ་ད་དཀྱིལ་འཁོར་དུ་ཞུགས་ཙམ་གྱིས་ཕན་གི་མ་རེད་བ། ད་ལས་ཁུར་ག་རེ་བླང་དགོས་རེད་ཟེར་ན། འོ་ད་ལུས་ཀྱི་དྲི་མ་དག་པར། ཨ་ནི་མ་འོངས་པ་ལ་སྐུ་རྡོ་རྗེ་འགྲུབ་ཡ། དེ་ནས་ངག་གི་དྲི་མ་དག་པ། མ་འོངས་པ་ལ་གསུང་རྡོ་རྗེ་འགྲུབ་ཡ། ཡིད་ཀྱི་དྲི་མ་དག་པ། མ་འོངས་པ་ལ་ཐུགས་རྡོ་རྗེ་འགྲུབ་ཡ། ཨ་ནི་ཅིག་སྒོ་གསུམ་ཐ་དད་ཀྱི་དྲི་མ་དག་ནས་མ་འོངས་པ་ལ་ཡེ་ཤེས་རྡོ་རྗེ་འགྲུབ་ཡ། འོ་དེ་འདྲའི་ཅིག་གི་དབང་རིམ་པ་བཞིན་དུ་ནོད་ནས་ཅིག་ལས་མ་འོངས་པ་ལ་ཡ་ཅིག་ལུས་དག་བྱེད་ཀྱི་ཅིག་བསྐྱེད་རིམ་རྫོགས་རིམ་གྱི་ལམ་ཉམས་ལེན་བྱས་ན་བྱེད་ཐུབ་ཡག་གི་དབང་ཆ་ཡི་ཅིག་རག་ཡ། ཨ་ནི་ངག་དག་བྱེད་ཀྱི་བསྐྱེད་རིམ་རྫོགས་རིམ་ཉམས་ལེན་བྱས་ན་དེའི་དབང་ཆ་ར་ཅིག་ཐོབ་ཡ། འོ་དེ་འདྲས་ཅིག་གི་སྨིན་བྱེད་ཅིག་ལ་དེ་ནི་དབང་ཟེར་གྱི་ཡོད་རེད། ད་ཞུགས་ནས་དབང་ཟེར་ཡ་དེ་འོ་ལམ་གྱི་སྐབས་ལ་ ཨ་ནི་ལུས་ངག་ཡིད་གསུམ། ད་བྱ་བ་དང་བཅས་པ་ཟེར་ན་ཡང་མི་འདུག་ཨ་ནི་སྒོ་གསུམ་ཐ་དད་ཀྱི་ཨ་ནི་བག་ཆགས་དང་བཅས་པ་སྦྱོང་ཡག་གི་ཨ་ནི་སྐུ་བཞི་འགྲུབ་ཡག་གི་ཨ་ནི་ལམ། ཨ་ནི་བསྐྱེད་རིམ་རྫོགས་རིམ་ཉན་བསམ་སྒོམ་པ་ལ་དབང་བར་བྱེད་པ་ཅིག་ལ་དབང་ཟེར་གྱི་ཡོད་རེད། ད་དེ་འདྲའི་གི་དབང་དེ་ཐོབ་ནས། མི་དེ་མ་སོང་ད་ཁང་པའི་ལྡེ་མིག་ཆ་ཚང་ད་རག་པའི་བཟོ་ཅིག་རེད། ད་དེ་ནས་ཁང་པ་དེའི་ནང་ལ་ཡང་འཛུལ་རྗེས་ཨ་ནི་སོ་སོའི་ལས་ཁུངས་ཀྱི་ལས་ཀ་དེ་ཨ་ནི་འབད་རྩོལ་བྱས་པ་ནང་བཞིན་བསྐྱེད་རིམ་སྒོམ་ཐུབ་མཁན་ཅིག་ཡིན་ན་བསྐྱེད་རིམ་སྒོམ། ཨ་ནི་བསྐྱེད་རིམ་སྒོམ་པ་ཙམ་དུ་མ་ཟད་རྫོགས་རིམ་སྒོམ་ཐུབ་མཁན་ཅིག་ཡིན་ན་ཨ་ནི་རྫོགས་རིམ་སྒོམ། ཨ་ནི་དངོས་གནས་དྲང་གནས་རྟོགས་པ་ཅིག་སོ་སོའི་ཅིག་ཚོགས་བསགས་སྒྲིབ་སྦྱང་གི་རྒྱབ་འཁྱོག་པ། ཨ་ནི་སྙིང་སྟོབས་ཡོད་པ་དེ་འདྲ་ཅིག་ཡིན་ན་ནི་ཚེ་འདི་ལ་ཡང་མི་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པ་ནང་བཞིན་སྐུ་ཚེ་འདི་ལ་ཟུང་འཇུག་གོ་འཕང་བརྙེས་མཁན་བྱུང་བ་རེད་པ། བོད་པའི་ནང་ལ་འོ་དེ་ནང་བཞིན་ཅིག་གི་བྱུང་ཐུབ་ཡག་གི་དབང་དེ་གི་ནུས་པ་ཆ་ཚང་ཡོད་པ་རེད། ད་དེ་སློབ་མ་རང་རང་སོ་སོ་གི་ད་རག་ལས་པ་ཅིག་རེད། སྤྱིར་བཏང་ང་རང་ཚོའི་ནམ་རྒྱུན་གསུང་སྲོལ་ཡོད་རེད། མང་པོ་ལས་ཐོས་པ། མང་པོར་ཐོས་པ། དེ་ནི་དེ་ཅིག་མང་པོ་མང་པོ་ཟེར་ཅིག་མང་པོ་ཅིག་ཡོད་རེད། དེ་ཙམ་དུ་མ་ཟད་པའི་ས་གསུམ་བརྙེས་པའི་འཕགས་པ་ཡང་། ཐོས་པས་ངོམས་པ་མེད་ལ་ལྟོས་ཟེར་ནས། བྱང་སེམས་ས་གསུམ་པ་ལ་གནས་པའི་གང་ཟག་ཅིག་ཡིན་ན་ཡང་ཐོས་པས་ངོམས་པ་མེད་པར་ཡང་ནས་ཡང་དུ་ཨ་ནི་ཐོས་པ་བཙལ་ཡ། འོ་ད་ང་གང་ག་སྔོན་མ་ཉན་ཚར་ཡིན་ཟེར་དེ་འདྲ་མ་ཡིན་པ། ཡང་ནས་ཡང་དུ་ཐོས་བསམ་བརྩོན་ཡ་དེ་འདྲའི་ཅིག་མི་གསུང་སྲོལ་ཡོད་རེད། དེ་བདེན་པ་བདེན་རྐྱང་རེད། ང་རང་ཚོ་ལྟ་བུ་ལས་དང་པོ་བ་གཅིག་ལ་དབང་གཅིག་དང་པོ་དེའི་སྐབས་ལ་ཡག་པོ་ཅིག་འཛག་ཡ་ཚོད་ཡོད་མེད་ཧ་གོ་གི་མ་རེད། བག་ཆགས་དང་བྱིན་རླབས་ནི་ཏན་ཏན་བཞག་ཡོད་རེད། ད་ཐེངས་གཉིས་པ་ཞུས། ཐེངས་གསུམ་པ་ཞུས། ཐེངས་15པ་ཞུས། ཐེངས་20པ་ཞུས། འོ་དེ་འདྲས་ཅིག་བྱུང་བ་ཡིན་ན། ཅིག་སྔར་གྱི་དབང་དེ་ལས་རྦད་དེ་གོ་བ་མི་འདྲ་བ་ཅིག་དང་བྱིན་རླབས་མི་འདྲ་བ་ཅིག་ཡང་བསྐྱར་ཐོབ་ཡ་ཅིག་ཏན་ཏན་ཡོད་རེད། འོ་དེ་འདྲས་ཡིན་ཙང་ཡང་ནས་ཡང་དུ་ཞུ་ཟེར་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད། ལྷག་དོན་ཨ་ནི་དབང་ཡང་ནས་ཡང་དུ་ཞུ་ཡ་དེ་གི་ཅིག་དབང་དང་པོ་དེ་ཞུས་པའི་སྐབས་ལ་ཡ་ཅིག་སྡིག་སྒྲིབ་ཉེས་ལྟུང་གི་ཚོགས་དམ་ཚིག་དང་འགལ་བ་གང་ཡོད་པ་དེ་དབང་གཉིས་པ་དེ་ཞུས་པའི་སྐབས་ལ་ཡ་དེ་ག་དེ་དག་ཐམས་ཅད་ཕར་དག་ནས། རྩ་ལྟུང་དང་བཅས་པ་ཕར་དག་ནས་ཡང་སྡོམ་པ་སླར་གསོར་ཆུག་ཡ། འོ་དེ་འདྲའི་གི་གནད་ཆེན་པོ་ཡོད་རེད། དེ་འདྲའི་ཡིན་དུས་ཅིག་སྔགས་ཀྱི་སྐབས་ལ་ཡ་རྩ་ལྟུང་དང་ཅིག་སྡིག་པའི་ཚོགས་ཨ་ནི་དྲི་མ་གོས་པ་ཅིག་དེ་འདྲའི་དེ་ཨ་ནི་དག་པའི་ཐབས་ལ་ག་རེ་ཡོད་རེད་ཟེར་ན། ཡང་མིན་ན་སོ་སོའི་མཚམས་བསྡད་བསྙེན་པ་བསྐྱལ་ཨ་ནི་བདག་འཇུག་བླང་དགོས་རེད། ཡང་མིན་ན། སྔོན་མ་ནང་བཞིན་བྱས་ན་བླ་མའི་དྲུང་ནས་དབང་ཡང་བསྐྱར་ཞུ་དགོས་རེད། འོ་དེ་འདྲས་ཡིན་ན་སྔར་གྱི་སྡིག་ལྟུང་ཉེས་སྒྲིབ་གང་ཡོད་པ་དེ་ག་དེ་ཚང་མ་དག་ཐབས་ཡོང་གི་རེད་ཟེར་བྱས། འོ་དེ་འདྲས་ཟེར་གསུང་གི་ཡོད་རེད། དེ་འདྲས་ཡིན་དུས་ཅིག་སྡིག་སྒྲིབ་ཉེས་ལྟུང་དག་པའི་ཐོག་ལ་ཡིན་ན་ཡང་དབང་ཡང་ནས་ཡང་དུ་ཞུ་ཡ་གལ་ཆེན་པོ། ཨ་ནི་ཅིག་དབང་དོན་ཅིག་བྱིན་རླབས་འཇུག་པ་ལ་ཡང་ཅིག་དབང་ཡང་ནས་ཡང་དུ་ཞུས་ན་སྔར་གྱི་དེ་ལས་ཨ་ནི་དབང་ཅིག་བྱིན་རླབས་ཀྱི་རྒྱུན་ཡང་བསྐྱར་སྤུས་དག་ག་ཐོབ་ཡ་དང་། བྱིན་རླབས་ཆེ་བ་ཐོབ་ཡ་ཏན་ཏན་ཡོད་རེད། འོ་དེ་འདྲ་དེ་འདྲའི་གི་གནད་ཅིག་ཡོད་ས་རེད་བསམ་གྱི་འདུག་ཨ་ནི་ལྷག་དོན་ཅིག་དངོས་གནས་དང་པོ་དང་པོའི་སྐབས་ལ་ཞེ་དྲག་ཞེ་དྲག་གི་ཅིག་མདོ་དང་སྔགས་ཀྱི་ཐོག་ལ་ཉམས་མྱོང་ཞེ་དྲག་མེད་བསྡད་པ་ཅིག་ཡིན་ན་ཡང་། ད་ལོ་10་15འི་ནང་ལོགས་ལ་ཡང་མདོ་སྔགས་ཐོག་སློབ་སྦྱོང་ཡག་པོ་ཅིག་བྱས་རྗེས། ཨ་ནི་ད་ལན་སོར་ཅིག་ལ་མདོ་སྔགས་ཐོག་ལ་ཡང་གནས་ཚུལ་གང་ལ་གང་འཚམ་ཅིག་རྒྱུས་ཡོད་པ་དང་ཉམས་མྱོང་ཡོད་པའི་ཐོག་ནས་དབང་ཅིག་ཞུས་པ་ཡིན་ན། དབང་འབྲེལ་གྱི་ས་ནས་ཨ་ནི་ཅིག་རྟོགས་པའི་མགོ་ཟིན་ཐུབ་ཡ། འོ་དེ་འདྲའི་གི་ཡང་དེ་འདྲ་གསུང་གི་ཡོད་རེད། འོ་རྟོགས་པའི་ལམ་སྣ་ཟིན་པའི་ཡང་དེ་ནས་ཡོང་གསུང་ཡ། འོ་དེ་འདྲ་ཡིན་ཙང་དབང་ཡང་ནས་ཡང་དུ་ཞུ་ཟེར་ཡ་དེ་ཞེ་པོ་གལ་ཆེན་པོ་ཡིན་པ་རེད། ད་དུས་འཁོར་དབང་ཆེན་གྱི་སྔོན་འགྲོ་སྟ་གོན་གྱི་སྐབས། ཨ་ནི་དཀྱིལ་འཁོར་དུ་འཇུག་པའི་སྐབས། དངོས་གཞིའི་དཀྱིལ་འཁོར་དུ་འཇུག་པའི་སྐབས། དེའི་སྐབས་དེ་ལ་ཡ་གཙོ་བོ་ཁས་ལེན་ག་རེ་ཞུས་ཡོད་རེད་ཟེར་ན། ཁྱིམ་པ་ཡིན་ན་དགེ་བསྙེན་གྱི་སྡོམ་པ་ཞུས་ཡོད་རེད། རབ་བྱུང་ཡིན་ན་ནི་དགེ་ཚུལ་སློང་གི་སྡོམ་པ་ཡོད་རེད། ད་དེ་འདུལ་བ་ནས་བཤད་པ་དེ་རེད། ད་མདོ་སྡེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་རེད། མདོ་སྡེའི་དབང་དུ་བྱས་ན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་རེད། སྔགས་ཀྱི་དབང་དུ་བྱས་ན་སྔགས་ཀྱི་སྡོམ་པ་བཟུང་ཡོད་རེད། དེ་འདྲ་ཡིན་དུས། དེའི་སྐབས་ནས་བསྟན་པའི་ཨ་ནི་དམ་ཚིག་དང་སྡོམ་པ་དེ་གྱད་དེ་ད་ཚུལ་བཞིན་དུ་སྲུང་ཡ་དེ་གཙོ་བོ་རེད་བསམ་གི། དེ་འདྲ་ཡིན་དུས། འདུལ་བའི་སྐབས་ནས་བཤད་པའི་ཨ་ནི་ཅིག་དེ་འདྲའི་རྣམ་གཞག་དེ་གཙོ་བོ་གཙོ་བོ་ཨ་ནི་ལུས་ངག་གི་ཉེས་སྤྱོད་སྡོམ་ཡ་དེ་རེད་བསམ་གི། ལུས་ངག་གི་ཉེས་སྤྱོད་སྡོམ་ཟེར་ཡ་དེ་ཆེ་ལོང་ཕར་བསྡུས་བཞག་དུས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ནང་ལ་འདུས་ཡོང་གི་ཡོད་རེད་བསམ་གི་འདུག་རྩ་བ་བཞི་དང་ཆང་དང་བཅས་པ་སྤོང་ཡ་དེ་ཚོའི་སྐོར་དེ་རེད། ད་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེའི་ནང་ལ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། རྩ་ལྟུང་18དང་ཉེས་བྱས་46དང་ཟེར་ནས་མང་པོ་ཅིག་ཡོད་རེད་དེ། དེ་གི་གཙོ་བོ་གང་གི་ཆེད་དུ་གསུངས་པ་རེད་ཟེར་ན། རང་དོན་ཡིད་བྱེད་སྡོམ་པ་གཅིག་ལ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་འགག་རྩ་གཙོ་བོ་དེ་བྱུང་ན་གཞན་ལ་ཕན་པ་སྒྲུབ། དེ་ལྟར་མ་བྱུང་ན་གཞན་ལ་གནོད་པའི་ལས་མི་བྱེད་ཟེར་ཡག་ཅིག་གི་དམ་བཅའ་བཞག་པ་གཙོ་འདོན་བྱས་ནས། ཨ་ནི་ཉིན་རེ་ཉིན་རེ་གི་སོ་སོའི་ལུས་ངག་གི་ད་ཡིད་གསུམ་གྱི་བྱེད་སྒོ་རྣམ་གཞག་དེ་དང་རྗེས་སུ་མཐུན་པ་ཅིག་བྱས་པ་ཡིན་ན། ཅིག་འགག་སྡོམ་གཙོ་ཆེ་བ་དེ་ད་བསྲུངས་པ་རུ་ཅིག་འགྲོ་གི་ཡོད་རེད། འོ་དེ་ཡིན་དུས་རང་དོན་ཡིད་བྱེད་སྡོམ་པ་དེ་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་སུ་གསུངས་ཡ་དེ་རང་དོན་ཡིད་བྱེད་སྡོམ་པ་དེ་གཙོ་བོ་རེད། ད་སྔགས་ཀྱི་སྡོམ་པའི་སྐབས་སུ་ཨ་ནི་རང་དོན་ཡིད་བྱེད་སྡོམ་པ་གཙོ་བོ་ཡིན་པ་ཙམ་དུ་མ་ཟད། ཨ་ནི་ལྷ་ཡི་རྣལ་འབྱོར་དང་འབྲེལ་བ། འོ་དེ་འདྲའི་ཅིག་ཉིན་རེ་ཉིན་རེ་བཞིན་དུ་ཅིག་དུས་ཀྱི་འཁོར་ལོའི་གི་སྔགས་བགྲང་ཡ། ཨ་ནི་དུས་ཀྱི་འཁོར་ལོའི་ལྷ་ཅིག་སོ་སོ་གསལ་སྣང་ཅིག་སྟོན་ཡ། ང་རྒྱལ་བྱེད་ཡ། འོ་དེ་འདྲའི་ག་ཚོད་ཐུབ་ཐུབ་བྱེད་ཀྱི་ཡིན་ན་དེ་དང་དེའི་བག་ཆགས་བཞག་ཡ། ཅིག་ཚེ་འདི་ལ་ཡང་དངོས་གནས་དྲང་གནས་མཆོག་དང་ཐུན་མོང་དངོས་གྲུབ་ཐོབ་ཡ། ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་ཕྱི་མ་ལ་ཡ་ཅིག་མཁའ་སྤྱོད་རིག་པ་འཛིན་པའི་རྟེན་ལ་སོགས་པའི་ཅིག་དག་པའི་ཞིང་དུ་ཡ་སྐྱེ་ཐུབ་ཡ་གི་ནུས་པ་ཁྱད་པར་ཅན་བཞག་ཡ། འོ་དེ་འདྲའི་གནད་ཡོད་རེད་བསམ་འདུག། འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་། YouTube་ནང་Tibet TV་གཉིས་ནང་གཟིགས་རྒྱུ་ཡོད། དེ་བཞིན་གཤམ་འཁོད་དྲ་བྱང་གསུམ་གྱི་ཐོག་ནས་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་གློག་གཟིགས་རོགས་གནང་། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་10་པའི་ཚེས་8་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་མོན་གྲུ་དང་སྤྱི་ཟླ་12་པའི་ཚེས་7་ཡིན་ཅིང་། འབྱུང་འཕྲོད་ནི་ས་ཆུ་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། དབྱངས་ལྡན་བཅའ་བ། རོལ་དབྱངས་སོགས་སྒྱུ་རྩལ་ལ་སྦྱང་བ། དབང་བསྐུར་བ་དང་རབ་གནས་བྱེད་པ། དེབ་སོགས་བྲིས་རྩོམ་བྱེད་པ། སྡོད་ཁྱིམ་སྤོ་བ། གཏར་སྲེག་བྱེད་པ། ཚོང་ལས་འགོ་འཛུགས་བྱེད་པ། མོ་ཊ་སྦག་སྦག་སོགས་སྦྱང་བ། གསང་བའི་གྲོས་བྱེད་པ་དང་ལྷ་གསོལ་བྱེད་པ་དང་ལྷ་ཁང་རྟེན་བཞེངས་གསོ་བྱེད་པ་སོགས་ལ་བཟང་བ་ཡིན། དེ་བཞིན་ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་བཟང་བ་ཡོད། འོན་ཀྱང་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་མི་ཉན། དེ་བཞིན་ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་10་པའི་ཚེས་9་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཁྲུམས་སྟོད་དང་སྤྱི་ཟླ་12་པའི་ཚེས་8་ཡིན་ཅིང་། འབྱུང་འཕྲོད་ནི་མེ་རླུང་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ལྷ་ཁང་རྨང་འདིང་བ། རིམ་གྲོ་དང་ལྷ་གསོལ་བྱེད་པ། སྦྱིན་སྲེག་བྱེད་པ། རབ་བྱུང་སྡོམ་པ་འབོགས་པ། ལས་རོགས་དང་ཚོང་གཡོག་སོགས་ལས་རོགས་གསར་དུ་བསྟེན་པ། སྡོད་ཁྱིམ་སྤོ་བ། དར་ལྕོག་བཙུགས་པ། ཁ་མཆུ་འདུམ་འགྲིག་བྱེད་ཡག། ཕོ་སྐྱེས་བྱེད་པ་བཅས་ལ་བཟང་། འོན་ཀྱང་གཤིད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་བདུན་ཚིགས་དང་ཞེ་དགུ། ལོ་མཆོད་སོགས་དགེ་ལས་མ་བྱེད་ན་བཟང་། དེ་བཞིན་ས་བདག་དབུལ་པོ་ལག་སྟོང་ཡང་འཁེལ་བཞིན་འདུག་པས་ལས་དོན་གལ་ཆེའི་རིགས་མ་གནང་གོང་དེ་ཡི་གཏོར་བཅོས་བྱེད་གལ་ཆེ། གཏོར་བཅོས་ནི། པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག། དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། ཐུགས་རྗེ་ཆེ།